གསུམ་པ་བླ་མའི་མན་ངག་གི་གསུང་ཚུལ་ནི། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཡི་གསུང་ལས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་བསྐྱེད་ཀྱང་སླ། དེ་འདྲ་ཅིག་འདུག་བ། བྱས་ཙང་། བྱང་ཆུབ་ཀྱི་སེམས་ཟེར་དེ་ཉི་མ་དང་ཟླ་བ་ལྟ་བུ་རེད། ཉི་མ་དང་ཟླ་བ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ། དཔེ་རང་གི་རྒྱུད་ལ་སྐྱེ་ཡག་ལ། བསྐལ་པ་ནས་བསྐལ་པ་འགོར་ན་ཡང་ཨ་ནི་དཀའ་ལས་རྒྱག་དགོས་རེད། འོ་དེ་འདྲས་གསུངས་འདུག་བ། འོ་ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་བསྐྱེད་ཀྱང་སླ། ཞེས་གསུངས་ཤིང་། དེ་བཞིན་དུ། ད་ཕན་ཡོན་གཅིག་དེ་བྱས། ད་དེ་ནས་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ། དེའི་ཕྱིར་རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། མཁས་པས་སྐྱེ་བོ་ཀུན་གྱི་བགྲོད་པའི་ལམ་ཆེན་པོ། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པས་ཀྱང་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པར་ཞར་ལ་སྒྲུབ་པའི་ཐབས་མཁས་པ་ཆེན་པོ་དང་ལྡན་པ། ཞེས་སོགས་གསུངས། བྱས་ཙང་། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ལ་དེ་འདྲ་གི་ཨ་ནི་གཅིག་གི་ཡོན་ཏན་ཆེན་པོ་ཅིག་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གཞན་དོན་དངོས་སུ་བསྒྲུབ་ན་ཡང་རང་དོན་ཞར་ལ་ཡང་འགྲུབ་འགྲོ་ཡ་གཅིག་འོ་ད་གང་ལྟར། གཅིག་གི་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན། གཅིག་རང་དོན། དངོས་གནས་དྲང་གནས་རང་དོན་མཐར་ཐུག་པ་ཅིག་སྒྲུབ་འདོད་ཡོད་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། འོ་ད་བྱང་ཆུབ་ཀྱི་སེམས་སྒོམ་ཡས་དེ་གིས་རང་དོན་པའི་བདེ་བླག་ཏུ་སྒྲུབ་ཐུབ་པ་ཅིག་ཡོང་གི་ཡོད་རེད། དངོས་སུ་གཞན་གྱི་དོན་སྒྲུབ་ཀྱི་ཡོད་པའི་བཟོ་འདྲ་བ་ཅིག་རང་ལ་ཡང་ཁ་ཐུག་ཕན་གྱི་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། དོན་དངོས་ཏག་ཏག་ཕན་བསྡད་མཁན་ཅིག་ཡོད་རེད། ད་འདི་ལྟར་རེད་ཤག་ད། སོ་སོའི་མི་ཚེ་ནང་ཡང་ཉམས་མྱོང་མང་པོ་བྱུང་། བྱས་ཙང་ད་འདི་འདྲ་ཡིན་པ་ཡིན་དུས་ད་འདི་བྱས། ད་དེ་ནས་སྡོམ། བྱང་ཆུབ་སེམས་ཀྱི་ཕན་ཡོན་སྡོམ་ཆེན་པོ་གཅིག་ག་བ་ཡོད་རེད་ཟེར་ན་ལམ་རིམ་ས་བཅད་དེ་རེད། ལམ་རིམ་ས་བཅད་ལས་ཀྱང་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་དང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ཉན་རང་ཟིལ་གྱིས་གནོན་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། ཚོགས་བདེ་བླག་ཏུ་རྫོགས་པ། སྡིག་སྒྲིབ་མྱུར་དུ་སྦྱང་བ། ཅི་བསམ་པ་འགྲུབ་པ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ས་ལམ་ཐམས་ཅད་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་འགྱུར་བ། ད་འདི་རེད། ད་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་མདོ་དང་སྔགས་ནས་གསུངས་པ་ཚང་མ་ཕར་ཅིག་སྙིང་པོ་བསྡུས་ནས་སྡོམ་འདྲ་ཅིག་རྒྱག་ན་ཕན་ཡོན་བརྒྱད་ཅིག་གསུངས་འདུག་བ། ད་ལྟ་འདི་ནང་ཨོ་ད་འདི་ཡག་པོ་ཞུ་འདུག་བ། དེ་རེད། ད་འདི་བྱས། ད་འདི་ནང་ལོགས་ལ་དོ་སྣང་སྤྲད་དགོས་ཡ་དེ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་ཡ་འདི་ཚོ་སྤྱོད་འཇུག་ནང་ལ་ཐོན་རེད། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཐོན་པ་རེད། ད་ཉན་རང་ཟིལ་གྱིས་གནོན་པ་ཟེར་ཡ་དེ། སྤྱོད་འཇུག་ད་ལྟ་ལེའུ་དང་པོ་ནང་ལ་ཐོན་མ་སོང་བ། ད་དབུ་མ་དགོངས་པ་རབ་གསལ་ནང་ལ་ཐོན་སོང་བ་ཁ་སང་། བྱས་ཙང་། བྱང་ཆུབ་སེམས་དཔའ། དཔེར་ན་ཉན་རང་དགྲ་བཅོམ་ཟེར་ལབ་པ་ཡིན་ན། ཉོན་མོངས་སྤངས་པའི་ཨ་ནི་ཅིག་གི་དགྲ་བཅོམ་པའི་གང་ཟག་ཅིག་རེད། ཡིན་ནའི་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གང་ཟག་དེ་དང་བྱང་ཆུབ་སེམས་དཔའ་ཚོགས་ལམ་སྦྱོར་ལམ་མཐོང་ལམ་ས་དང་པོ་ནས་ས་བདུན་པ་བར་དུ་མ་ས་བདུན་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་དང་ཉན་རང་དགྲ་བཅོམ་གཉིས་བསྡུར་བ་ཡིན་ན། ཉོན་མོངས་སྤངས་པའི་ཆ་ནས་ཨ་ནི་ཉན་རང་དགྲ་བཅོམ་དེ་ག་ཚོད་རེད། སྤངས་པའི་ཡོན་ཏན་ཆེ་ཡ་ཡོད་རེད། ཡིན་པ་ཡིན་ན་ཡང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས། འོ། ས་བདུན་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་ཚོས་ཀྱང་ཉན་རང་དགྲ་བཅོམ་ལྟ་བུ་ཉོན་མོངས་སྤངས་པའི་དགྲ་བཅོམ་པ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཟིལ་གྱིས་གནོན་གྱི་རེད་ཟེར་ནས་གསལ་པོ་ཡོད་བ། འོ་ད་དེ་ཡོན་ཏན་དེ་ཆེན་པོ་ཞེ་པོ་ཅིག་རེད་ད། རེད་བ། འོ་ད་དེ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ནས་ཁྱད་པར་ཡོད་རེད། ད་དོན་དག་མདོར་བསྡུས་ན། ཉན་རང་དགྲ་བཅོམ་པའི་གང་ཟག་ཉོན་མོངས་སྤངས་པའི་གང་ཟག་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་ཉན་རང་དགྲ་བཅོམ་པའི་གང་ཟག་དེའི་རྒྱུད་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལྷག་བསྡད་ཀྱི་འདུག་བ། རང་གཅེས་པར་འཛིན་པའི་གཅེས་འཛིན་ཕྲ་མོ་དེ་ཅིག་གི་ཐུགས་རྒྱུད་ལ་ཡང་ཡོད་པ་ཡིན་དུས། གཞན་དོན་རླབས་ཆེན་པོ་གཅིག་དང་གཞན་ལ་ཕན་པ་བྱང་ཆུབ་སེམས་དཔའ་ནང་བཞིན་གྱི་གཞན་ལ་ཕན་པ་རླབས་ཆེན་དེ་ཁྱོན་ནས་ཡོང་གི་མི་འདུག་བ། རེད་བ། ད་དེ་མི་ཡོང་བའི་སྒང་ལ་དེ་འདྲ་བའི་གི་ཨ་ནི་ཅིག་གི་ཉན་རང་དགྲ་བཅོམ་པ་ཉན་རང་དགྲ་བཅོམ་པའི་གང་ཟག་དེ། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ཨ་ནི་ཅིག་མ་ཆགས་ཡ་གི་གནད་འགག་དེ་ག་བ་ཐུག་ཡོད་རེད་ལབ་དུས་རང་གཅེས་འཛིན་དེ་གིས་བཀག་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་པའི་ཅིག་གི་སྐྱོན་ཆེན་པོ་ཅིག་ལྷག་བསྡད་ཡ་དེ། རང་ཉིད་པའི་ཉོན་མོངས་སྤངས་ན་ཡང་ཤེས་སྒྲིབ་སྤང་མ་ཐུབ་པ་ལྷག་བསྡད་ཡ་གཅིག་དེ་རང་གཅེས་འཛིན་དེ་ལ་ཐུག་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་དེ་འདྲའི་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་གི་འོ་དེ། ཀུན་རྫོབ་བྱང་ཆུབ་སེམས་སྐྱེ་ཡོང་དུས་དེ་འདྲ་གི་དེ་ནི་ ཅིག་རང་གཅེས་འཛིན་དེ་ཕར་ཁ་གཏད་བཅག་གི་ཡོད་པ་ཡིན་ཙང་། ཅིག་གི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཞན་གཅེས་འཛིན་བྱང་ཆུབ་སེམས་དེ་གིས་ཉན་རང་དགྲ་བཅོམ་ཡང་ཨ་ནི་ཟིལ་གྱིས་གནོན་གྱི་རེད་གསུངས་རེད། ད་དོན་དག་མདོར་བསྡུས་ན་བསམ་བློ་གཏོང་སྟངས་རྒྱ་ཆེན་པོ་དེ་གིས་བསམ་བློ་གཏོང་སྟངས་རྒྱ་ཆུང་བ་དེ་ཟིལ་གྱིས་གནོན་པ་རེད་གསུང་གི་ཡོད་རེད། ད་རྡོག་རྡོག་འོ་ད་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡང་། དེ་དང་མཉམ་དུ། མཆོད་པའི་ཞིང་མཆོག་ཏུ་གྱུར་པ་དེ་ཚོ་སྤྱོད་འཇུག་ནང་ལ་ཐོན་གྱི་རེད། ཚོགས་བདེ་བླག་ཏུ་རྫོགས་པ་དེ་ཡང་ཐོན་རེད། སྡིག་སྒྲིབ་མྱུར་དུ་སྦྱང་བ་དེ་ཐོན་པ་རེད། ཅི་བསམ་པ་འགྲུབ་པ་དེ་ཡང་ཐོན་པ་རེད། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ད་དེ་དེ་རེད། ད་ལྟ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཞེས་པའི་ཚིག་འདི་དང་འབྲེལ་ནས་ཞུས་པ་ཡིན་ན། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཟེར་དུས་བྱང་ཆུབ་སེམས་དཔའ་ཁོ་རང་བསོད་ནམས་ཀྱི་སྟོབས་ཆེ་དྲགས་ནས་གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཡང་ཡོད་རེད། ཡིན་ན་ཡང་གནོད་པ་དང་བར་ཆད་ཀྱིས་གལ་ཏེ་ཚུགས་པ་ཡིན་པ་ཡིན་ན་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་ཡོད་རེད། ཉམས་ལེན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ད་ས་ལམ་ཐམས་ཅད་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་འགྱུར་བ་ཟེར་ནས་འོ་ད་དེ་ཚོ་ཡག་པོ་འདུག་བ། གཞན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ལ་ག་རེ་ཡོད་རེད་ཟེར་ན། བླ་མ་སྤྱན་རས་གཟིགས་ཀྱིས་གསུང་ཡ་རེད་ད། ད་གིན་དེ་ཇོ་བོ་ཆེན་པོ་དང་རྗེ་རིན་པོ་ཆེ་གིས་གསུངས་པ་དེ་གི་དེ་བྱས། ད་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་སྟངས་དེ་ལ། བླ་མ་མཆོད་པ་ལས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་སུ་བར་གཅོད། ད་ག་རང་འདུག་བ། དཔེ་ཆ་ད་ག་རང་མ་རེད་པས། འགྲིག་སོང་ཨ། འོ་འདི་ན་འདུག་བ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་ཞིག་འདུག་བ་ཚིག་གཅིག་ཁྱོད་ཚོ་པེན་སིལ་གྱིས་རྟགས་བརྒྱབ་ན་ག་བ་ག་བ་སླེབས་མེད་ཨ་གོ་རེད་བ། པེན་སིལ་གྱིས་ཟིན་གྱིན་ཟིན་གྱིན་ཅིག་ད་དེ་སླེབས་སོང་ཟེར་དེ་འགྲེལ་བཤད་རྒྱག་གི་འདུག་ཟེར་གྱིན་གྱི་རེད། ཁྱེད་རང་ཚོ་མི་མང་ཚོ་ཞིབ་ཚགས་པོ་བྱེད་དགོས་རེད། བྱས་ཙང་། ད་དེ་ལ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་དེ་ནམ་རྒྱུན་ཨ་ནི་དགེ་བའི་བཤེས་གཉེན་ལ་སྦྱར་དགོས་པ་རེད། རང་གི་ཨ་ནི་དཔེར་ན་བླ་མ་མཆོད་པའི་དབུ་དེ་ལ་ཡང་ཚོགས་ཞིང་བསྒོམས་ནས་ཨ་ནི་མདུན་ན་བཞུགས་པའི་བླ་མ་རྡོར་འཆང་ཁྱེད་ནི། བླ་མ་ཐུབ་དབང་རྡོར་འཆང་ཁྱོད་ནི། ཨ་ནི་བླ་མ་རེད། གང་ཡིན་ཟེར་ན་བྱིན་རླབས་ཀྱི་རྩ་བ་ཡིན་ཙང་བླ་མ་རེད། ཁྱོད་ནི་ཡི་དམ་ཟེར་དུས་དངོས་གྲུབ་ཀྱི་རྩ་བ་ཡིན་ཙང་ཡི་དམ་རེད། ཁྱོད་ནི་མཁའ་འགྲོ་ཟེར་དུས་ཕྲིན་ལས་ཀྱི་རྩ་བ་ཡིན་ཙང་མཁའ་འགྲོ་རེད། ཁྱོད་ནི་ཨ་ནི་ཅིག་གི་ཆོས་སྐྱོང་ཟེར་དུས་བར་ཆད་སྲུང་བའི་རྩ་བ་ཡིན་ཙང་ཨ་ནི་ཁྱེད་རང་ཨ་ནི་ཆོས་སྐྱོང་རེད་བྱས་ནས། དགེ་བའི་བཤེས་གཉེན་ལ་ཨ་ནི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་ནས་ཨ་ནི་དེ་འདྲའི་གི་ད་ཡོན་ཏན་ཁྱད་ཆོས་འདུག་སེ་བརྗོད་ནས་འདུག་སེ་བྱེད་ཀྱི་ཡོད་རེད། ད་དེ་ལ་དེ་འདྲ་བའི་གི་དགེ་བའི་བཤེས་གཉེན་ལ་ཨ་ནི་ཡོན་ཏན་བརྗོད་ནས་ཞུ་བསྡད་ཡ་དེ། འོ་ད་ཅིག་གི་ག་རེ་ཟེར་དགོས་རེད། བླ་མ་སྤྱན་རས་གཟིགས་ཀྱིས་བྱང་ཆུབ་ཀྱི་སེམས་ལ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡོན་ཏན་ལ་སྦྱར་ན་འགྲིག་གི་རེད་གསུངས་རེད། ད་འདི་ལ་བསྡད་འདུག་བ་དཔེ་ཆ་ནང་ལ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཞེས་སོགས་གསུངས་པ་དེ་བྱང་སེམས་ཀྱི་ཡོན་ཏན་ལ་སྦྱར་ཆོག་པར་གསུངས་པ་ལྟར། ཇི་ལྟར་དགེ་བའི་བཤེས་གཉེན་ནི་བྱིན་རླབས་ཀྱི་རྩ་བ་ཡིན་པས་ན་བླ་མ་འདུག་བ་དེ། ཇི་ལྟར་དཔེ་སྦྱར་བ། ཇི་ལྟར་དགེ་བའི་བཤེས་གཉེན་ནི་བྱིན་རླབས་ཀྱི་རྩ་བ་ཡིན་པས་ན་བླ་མ་ཞེས་པ་ལྟར། བྱིན་རླབས་འབྱུང་སའི་གི་རྒྱུ། བྱིན་རླབས་འབྱུང་སའི་གི་འབྱུང་ཁུངས་དེ་དགེ་བའི་བཤེས་གཉེན་ཆགས་ཀྱི་ཡོད་རེད་བ། བྱས་ཙང་དགེ་བའི་བཤེས་གཉེན་ལ་བླ་མ་ཞེས་བརྗོད་པ་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱང་བྱིན་རླབས་ཀྱི་རྩ་བ་ཡིན་པས་ན་བླ་མ་དང་ཏག་ཏག་སྦྱར་འདུག་བ། དཔེ་དོན་གཉིས་སྦྱར་འདུག་བ། བླ་མ་དང་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་བླ་མ་དང་། དེ་བཞིན་དུ་བྱང་ཆུབ་ཀྱི་སེམས་དེ་ནི་དངོས་གྲུབ་ཀྱི་རྩ་བ་ཡིན་པས་ན་ཡི་དམ་འདུག་བ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་རྩ་བ་ཡོང་གི་ཡོད་རེད། ཐོབ་ཀྱི་ཡོད་རེད། དེ་ཡིན་ཙང་ཡི་དམ་ཡང་རེད། དེ་ནས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བསྟན་པ་དང་འགྲོ་བའི་དོན་གྱི་ཕྲིན་ལས་ཞེ་པོ་ཅིག་འདུག་བ། བླ་མ་དེ་དང་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ག་ཚོད་ཆེ་བ་ཡོད་ན་བསྟན་འགྲོའི་དོན་ཆེ་བ་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཕྲིན་ལས་ཀྱི་རྩ་བ་ཡིན་པས་ན་མཁའ་འགྲོ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ངས་ད་གིན་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་དང་ལྡན་པའི་གང་ཟག་ལ་བསོད་ནམས་ཀྱི་སྟོབས་ཁོ་རང་གིས་བར་ཆད་ཡོང་གི་མ་རེད་ལ། གལ་ཏེ་བར་ཆད་ཡོང་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བཞག་དུས་ཙམ་པ། བར་ཆད་ཐམས་ཅད་དངོས་གྲུབ་ཆགས་རེད་པ་ད། དེ་ཡིན་ཙང་དེ། བར་ཆད་སྲུང་བའི་རྩ་བ་ཡིན་པས་ན་ཆོས་སྐྱོང་དང་འདྲ་བ་ཡིན། བྱས་ཙང་ད་བྱང་ཆུབ་ཀྱི་སེམས་དེ་བླ་མ་དང་འདྲ་བ་ཡིན། ཡི་དམ་དང་འདྲ་བ་ཡིན། བྱང་ཆུབ་ཀྱི་སེམས་དེ་ཨ་ནི་མཁའ་འགྲོ་དང་འདྲ་བ་ཡིན། བྱང་ཆུབ་ཀྱི་སེམས་དེ་ཆོས་སྐྱོང་དང་འདྲ་བ་ཡིན་ཟེར་དུས། ཞེ་པོ་ཅིག་མི་འདུག་བས། ད་བྱས་ཙང་འདི་འདྲས་གསུང་ཡ་དེ། བླ་མ་སྤྱན་རས་གཟིགས་ཀྱིས་དེ་ནི་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་གནང་ཡོང་དུས་དེ་འདྲ་ཅིག་མཁྱེན་པ་རེད་བ། བྱས་ཙང་ཨ་ནི་གསུངས་ཡོད། དེ་ཚོ་ལ་མན་ངག་ཟེར་གི་རེད། བྱས་ཙང་རྦད་དེ་ཁོ་རང་བླ་མ་དེ་དང་དེ་གིས་ཉམས་ལེན་དེ་གནང་ནས་ཐུན་མོང་མ་ཡིན་པའི་གི་མྱོང་ཚོར་ཅིག་བྱུང་ནས་གསུངས། ང་ཚོས་ཀྱང་དེ་ལ་བསམ་བློ་བཏང་ཡོང་དུས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བདེ་བླག་ཏུ་རྟོགས་ཐུབ་ཀྱི་འདུག་བ། ཨ་རེ་དེ་དངོས་གནས་རེད་ཤག་བསམ་པ་འདྲ་ཅིག་འདུག་བ། འོ་ད་དེ་ཡིན་པ་ཡིན་དུས་འོ་དེ་ཟེར་གྱི་ཡོད་རེད། བར་ཆད་སྲུང་བའི་རྩ་བ་ཡིན་པས་ན་ཆོས་སྐྱོང་དང་འདྲ་བ་ཡང་ཡིན་ཞེས་དང་། ད་དེ་ནང་བཞིན་གྱི་བླ་མ་སྤྱན་རས་གཟིགས་ཀྱིས་བྱང་སེམས་བཟུང་བའི་ཆོ་ག་ནང་གི་ཚིག་འདི་གལ་ཆེན་པོ་བརྩི་རེད། བྱང་སེམས་བཟུང་བའི་ཆོ་ག་ལས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་སྐབས་ཚིག་འདི་འདྲ་བརྗོད་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་རྩ་ཆེ་ཤོས་གཅིག་དེ་ག་རེ། དོན་གཉིས་ལྷུན་གྲུབ་ཟེར་དེ་རེད། དོན་གཉིས་ག་རེ། རང་དོན་གཞན་དོན། བྱས་ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་དང་གཞན་གཉིས་ཀྱི་དོན་གཉིས་བདེ་བླག་ཏུ་འགྲུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས་གསུངས་པས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རང་གཞན་གྱི་དོན་ཐམས་ཅད་འགྲུབ་པ་ཡང་ཡིན་པས་ཕན་ཡོན་ཤིན་ཏུ་ཆེ་བར་གསུངས་པ་ལྟར་དང་ཞེས། འོ་ད་འདི་བར་དུ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་གསུངས་ནས། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་ལ་ཕན་ཡོན་འདི་འདྲས་ཐོབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། ཁ་སང་སྔོན་མ་ངས་ཡ་སྤྱོད་འཇུག་སྐབས་ལ་ཞུས་ཚར་རེད། དེ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་གཅིག་ཞུས་ཏེ། དེ་ལྟར་ཕན་ཡོན་ཤིན་ཏུ་ཆེ་བའི་རིགས་པས་སྒྲུབ་བྱེད་ཀྱང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བར། གང་ཞིག་དཔག་མེད་དུས་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་། དགེ་བ་དཔག་ཏུ་མེད་འདོད་པ། དེ་ཀོ་བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་རྣམ་བཞི་ཡི། ཚོགས་ཀྱིས་རིང་པོར་མི་ཐོགས་པ། ཅི་ཡི་ཕྱིར་ན་ཐོབ་མི་འགྱུར། ཟེར་དེ་རེད། ད་འདི་ལ་དཔག་ཏུ་མེད་པ་རྣམ་པ་བཞི་གསུངས་འདུག་བ། འདི་ཐུགས་ལ་ཡང་བཞག་དགོས་རེད། གང་ཞིག་དཔག་མེད་དུས་གནས་ཏེ་ཞེས་པའི་དུས་དཔག་ཏུ་མེད་པ། ལུས་ཅན་དཔག་ཏུ་མེད་དོན་དུ་ཟེར་དུས་དམིགས་པ་དམིགས་ཡུལ་སེམས་ཅན་དཔག་ཏུ་མེད་པ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་ཟེར་དུས་ཨ་ནི་ཐོབ་བྱ་བྱང་ཆུབ། ཐོབ་བྱ་ཡོན་ཏན་དཔག་ཏུ་མེད་པ་བྱང་ཆུབ་ཀྱི་གོ་འཕང་། དེ་ནས་དགེ་བ་དཔག་ཏུ་མེད་འདོད་པ་ཟེར་ཡོང་དུས་སེམས་ཅན་རང་གཞན་སེམས་ཅན་ལ་ཡང་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི་སྒོ་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཅིག་ཨ་ནི་ཐོབ་པར་འདོད་པ། འོ་དེ་འདྲ་ཡིན་པ་རེད། དགེ་བ་དཔག་ཏུ་མེད་དོན་དུ། ད་འདི་ནང་ལ་འདི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་པའི་བྱ་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་བསམ་སྤྱོད་འོ་དེ་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་དགེ་བ་དཔག་ཏུ་མེད་འདོད་པ། དེ་ཀོ་ཟེར་དུས་དེ་ཡིས་ནི་ལ་རེད། ཀ་ན་རོ་ཀོ་དེ་ནི་ཟེར་བ། དེ་ཡིས་ནི། བྱང་ཆུབ་དཔག་མེད་ཀྱང་ཟེར་དུས་འབྲས་བུ་ཐོབ་བྱ་བྱང་ཆུབ་དཔག་ཏུ་མེད་པ་གི་ཡོན་ཏན་དེ་ཨ་ནི་ཐོབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་ན་དཔག་ཏུ་མེད་པ་རྣམ་བཞི་ཡི། ཚོགས་ཀྱིས་རིང་པོར་མི་ཐོགས་པ། ཅི་ཡི་ཕྱིར་ན་ཐོབ་མི་འགྱུར། ད་འདི་ཁ་སང་ཞུས་ཡོད་པ་ཁྱེད་རང་ཚོ་ཚང་མ་འདི་བློ་འཛིན་གནང་དགོས་རེད། ངེས་པར་དུ་རེད་སོང་བ། དཔག་ཏུ་མེད་པ་རྣམ་པ་བཞི་འདི་བློ་འཛིན་གནང་དགོས་རེད། འདི་ག་ཟེར་རིགས་པས་སྒྲུབ་བྱེད་རེད་བ། མཚམས་མཚམས་ཉམས་ལེན་བྱེད་ཡོང་དུས་ལུང་གཅིག་པོ་བྱས་ན་པ་རུ་དོགས་པ་ཟ་ཡ་ཉེན་ཁ་ཡོད། ལུང་དང་མཉམ་དུ་རིགས་པ་རེ་རེ་ཡོད་ན་ཐག་ཆོད་པའི་ཉམས་ལེན་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཕན་ཐོགས་ཆེན་པོ་ཡོད་རེད། འདི་གཅིག་བྱས། ད་ད་རིང་ངེད་ཀྱིས་ད་སྤྱི་བཏང་ནས་ད་དུས་རྒྱུན་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་ཅིག་ཅི་ཐུབ་ཞུ་གི་ཡོད་རེད། ང་རང་གི་སློབ་མ་ཚོ་ལ་ཡང་ཡང་ནས་ཡང་དུ་ཞུ་གི་ཡོད། ད་ད་རིང་ངས་ཁྱེད་རང་ཚོ་ལ་ཡང་ནན་པོ་བྱས་ནས་ཨ་ནི་ཞུ་འདོད་ཅིག་ག་རེ་འདུག་ལབ་ན། ཁྱེད་རང་ཚོ་གིས་བྱང་ཆུབ་ཀྱི་སེམས་དེ་སྒོམ་པའི་ཁ་ཐུག་དེ་ལ་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་སྒོམ་རོགས་བྱེད། ད་ཡག་པོ་ཉན་ཨ། ཧ་གོ་སོང་ཨ། བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པའི་སྐབས་ལ། དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་བྱེད་རོགས་བྱེད། ནམ་རྒྱུན་ག་རེ་ལབ་དགོས་རེད། འདུན་པ་གཉིས་ཚང་བའི་ཐོག་ནས་བྱེད་ཞུ་དགོས་རེད་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་བསྐྱེད་མཚན་ཉིད་ཚང་བ་ཞིག་ཡིན་པ་ལ། ཨ་ནི་གཞན་དོན་འདུན་པའི་རྒྱུ་བྱས། རང་དོན་འདུན་པ་གྲོགས་སུ་ཚང་བའི་ཨ་ནི་སེམས་ཁྱད་པར་ཅན་ཅིག་ཨ་ནི་སྒོམ། དེ་ད་ག་སེམས་ཅན་དང་སངས་རྒྱས་གོ་འཕང་ཐོབ་ག་ས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ཙམ་ཟེར་གི་མ་རེད། དེ་སྒྲ་བཤད་རེད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་ལ་བྱང་ཆུབ་སེམས་ཟེར་གི་རེད་ཟེར་དེ་སྒྲ་བཤད་རེད། ད་མཚན་ཉིད་ཚང་བ་ཅིག་ཡིན་པ་ཡིན་ན་འདུན་པ་གཉིས་ཚང་དགོས་རེད་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་སེམས་བསྐྱེད་དགོས་རེད་བ། འོ་འདི་ལ་ག་རེ་རེད། འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ལ་རེད། བྱས་ཙང་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་འདུན་པ་གཉིས་ལྡན་རེད། ཡིན་པ་ཡིན་ན་ཡང་། འདུན་པ་གཉིས་དེ་བསམ་བློ་ཡག་པོ་ཅིག་བཏང་ན་ དཔག་ཏུ་མེད་པ་རྣམ་པ་བཞི་ཚང་གི་རེད། བདུན་པ་གཉིས་དེ་བསམ་བློ་ཡག་པོ་མ་བཏང་ན་དཔག་ཏུ་མེད་པ་རྣམ་པ་བཞི་དེ་ཚང་གི་མ་རེད། གལ་ཏེ་དཔག་ཏུ་མེད་པ་རྣམ་པ་བཞི་དེ་མ་ཚང་བའི་ཐོག་ནས་སྨོན་སེམས་དང་ཨ་ནི་གཅིག་གི་འཇུག་སེམས་ག་རེ་ཡིན་ནའི་སེམས་ཅིག་བསམ་བློ་བཏང་ཡིན་པ་ཡིན་ན། ཨ་ནི་ཁ་སང་ཡ་གི་ཁ་ས་བྱང་ཆུབ་ཀྱི་སྨོན་སེམས་ཙམ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་ཡས་ཀྱི་རྒྱུ་མཚན་དེ་ལ་དཔག་ཏུ་མེད་པ་རྣམ་པ་བཞི་ཚང་ཡོད་རེད་ཟེར་བཀོད་ཡ་དེ་འགྲིག་ཚང་མ་སོང་ཨ། དེ་ཡིན་ཙང་དོགས་པ་འདུག་བ། ངས་ཁ་སང་འདི་བར་དུ་དེ་ཞིབ་འཇུག་དགའ་རོགས་བྱས་པ་རེད། ངས་ནམ་རྒྱུན་བྱང་ཆུབ་སེམས་སྒོམ་བསྡད་ཡོད་རེད་དེ། དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་བདུན་པ་གཉིས་ད་ཚང་གི་འདུག་ཡིན་ནའི་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་སྒོམ་གྱི་འདུག་པས་བལྟས་ཡོང་དུས། སྐབས་རེ་དཔག་ཏུ་མེད་པ་གཉིས་ཚང་གསུམ་གཉིས་མ་ཚང་བསྡད་མཁན། སྐབས་རེ་གསུམ་ཚང་བཞི་མ་ཚང་བསྡད་མཁན་ཡོང་གི་འདུག་བ། འདི་བྱས་ན་སྤྱོད་འཇུག་གི་ག་ས་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་རིགས་པའི་སྒྲུབ་བྱེད་དང་སྤྱོད་འཇུག་གི་རིགས་པའི་སྒྲུབ་བྱེད་གཉིས་དེ་ཏག་ཏག་ཅིག་འདྲེས་མ་སོང་། ག་འདྲ་འདྲ་ཟེར་ན་བསམ་བསམ། ད་ལྟ་དེང་སང་ངས་ཞོགས་ཀས་རྟག་པར་ཡར་ལངས་ནས་བྱང་ཆུབ་སེམས་སྒོམ་པའི་སྐབས་ལ་བདུན་པ་གཉིས་དེ་ཚང་གི་འདུག་མེད་གཅིག་བལྟས། ཨ་ནི་དཔག་ཏུ་མེད་པ་རྣམ་པ་བཞི་ཚང་བལྟས་ནས་དེ་ཚང་བའི་ཐོག་ནས་སྒོམ་བཞག་གི་ཡོད། དེ་འདྲ་བའི་བློ་དེ་དཔེ་བདེ་པོ་ཞེ་པོ་ཆགས་ཀྱི་འདུག་བ། རེད་སོང་ཨ། བྱས་ཙང་ད་ད་རེས་ངས་ཁྱེད་རང་ཚོ་ལ་གསལ་པོ་ག་རེ་ལབ་ཀྱི་ཡིན་ལབ་ན། གཅིག་གིས་ཐེངས་དང་པོ་གསན་མཁན་ཚོ་ཡིན་ན་ནི་དེ་བས་ཀྱང་དོ་སྣང་སྤྲད། ཐེངས་གཉིས་པ་གསུམ་པ་གསན་མཁན་ཡིན་པ་ཡིན་ན་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་ཨ་ནི་གཅིག་གིས་གསུངས་སོང་བསམ་ནས་ཐོ་རྒྱོབ། ད་ངས་ག་རེ་ཞུ་གི་ཡོད། དུས་ད་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ཨ་ནི་སྒོམ་པའི་དུས་སྒོམ་པའི་སྐབས་སུ། འདུན་པ་གཉིས་དང་ལྡན་པའི་སེམས་ཤིག་དང་དཔག་ཏུ་མེད་པ་རྣམ་པ་བཞི་ཚང་བ་ཞིག་གིས་སྒོམ་རོགས་བྱེད། གསལ་པོ་རེད་སོང་བ། དུས་ད་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ། འདུན་པ་གཉིས་དང་ལྡན་པ། གཞན་དོན་འདུན་པ་དང་བྱང་ཆུབ་འདུན་པ་གཉིས་དང་ལྡན་པ་ཞིག་དང་། ཨ་ནི་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་སྒོ་ནས་སྒོམ་རོགས་བྱེད། ད་འདི་ལ་ཡོད། ཨོ་ཡ། ད་འདི། ད་ད་རིང་ང་རང་བློ་བདེ་པོ་བྱུང་། ངས་དེ་འདྲས་ཅིག་ད་ང་རང་དགེ་ཕྲུག་ཚོ་ལ་ཡ་ད་གང་ལྟར་སློབ་མ་ཡིན་མིན་ལ་མ་ལྟོས་པའི་བྱང་ཆུབ་ཀྱི་སེམས་ལ་ཐུགས་སྣང་ཡོད་མཁན། དོན་གཉེར་གནང་མཁན། བྱང་ཆུབ་ཀྱི་སེམས་ལ་དགའ་པོ་དང་ཨ་ནི་ཅིག་གི་ཉམས་ལེན་གནང་མཁན་ཚོ་ལ་ཡ་དེ་ཅིག་ཞུ་ཐུབ་ན་བསམ་སོང་། རེད་བ། གལ་ཏེ་དཔག་ཏུ་མེད་པ་རྣམ་པ་བཞི་མ་ཚང་ན་ཨ་ནི་ཡང་ཏོག་ཙམ་ཅིག་རིགས་པའི་སྒྲུབ་བྱེད་ཆ་ཚང་ཅིག་ཚང་མ་སོང་བ། འོ་ད་དེ་ཡིན་ད། དེ་བྱས། ད་དེ་ནས་འདི་ཞུ་གི་སྟེ། མདོར་ན། ཡ། འགྲིག་སོང་བ། ཁྱེད་རང་ཚོ་ཟིན་བྲིས་བརྒྱབ་ཚར་ཡིན་པ། དེ་ད་མ་དཔེ་ཆ་མུ་མཐུད་ནས་གཟིགས་ཡ། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་རྒྱ་ཆེན་པོ་ཞེ་པོ་ཡོད་རེད་དེ། མདོར་བསྡུས་ན་འདི་རེད་ད། མདོར་ན་བྱམས་སྨོན་ལས། ང་རང་ཚོ་སྨོན་ལམ་རྣམ་བརྒྱད་ཡོད་རོ། སྨོན་ལམ་རྣམ་བརྒྱད་ཀྱི་ནང་ལ་བྱམས་པའི་སྨོན་ལམ་ཟེར་ཡོད་རོ། དེ་རེད། བྱམས་སྨོན་ལས། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར་བྱས། ད་འདི་གི་དོན་དག་ག་རེ་ཟེར་ན་གཤམ་ལ་འདུག་བ། བྱང་སེམས་ལ་བརྟེན་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཀའི་ལམ་ལ་བརྟེན་ནས་ཐོབ་བྱ་ཡི་འབྲས་བུ་ཐམས་ཅད་ཐོབ་པར་བྱས་པས་ཕན་ཡོན་བསམ་གྱིས་མི་ཁྱབ། འོ་ད་རྡོག་རྡོག་འདི་ཤེས་དགོས་རེད། ད་ད་ལྟ་འདི་འདུག་བ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་ཞེས་པས་སྐྱེས་བུ་ཆུང་ངུའི་ལམ་ལ་བརྟེན་ནས་ཨ་ནི་ངན་འགྲོ་ངན་སོང་གི་ཨ་ནི་སྡུག་བསྔལ་ཐམས་ཅད་བཀག་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཀྱི་རེད་གསུང་གི་ཡོད་རེད་བ། འོ་དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ཡོང་དུས་སྐྱེས་བུ་ཆེན་མོའི་ལམ་གྱི་དམིགས་ཡུལ་ངན་སོང་གསུམ་བཀག་ནས་ཨ་ནི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཐུབ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་བྱེད་ཐུབ་ཀྱི་རེད་ཟེར་ཡོང་དུས་བྱང་ཆུབ་ཀྱི་སེམས་བརྟེན་ནས་སྐྱེས་བུ་ཆུང་ངུའི་ལམ་གྱི་དམིགས་ཡུལ་འགྲུབ་ཀྱི་འདུག་བ། ད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེས་བུ་འབྲིང་གི་ལམ་གྱི་དམིགས་ཡུལ་འགྲུབ་ཀྱི་རེད། སྐྱེས་བུ་འབྲིང་གི་ལམ་གྱི་དམིགས་ཡུལ་ག་རེ། འཁོར་བའི་སྡུག་བསྔལ་ཐམས་ཅད་སྤངས་ནས་ཐར་པ་ཐོབ་ཡ་དེ་རེད། གང་ལྟར་ཉོན་མོངས་སྤངས་པའི་འགོག་བདེན་ཐོབ་ཡ་དེ་རེད། ཉོན་མོངས་སྤངས་པའི་ཐར་པ། བྱས་ཙང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ཡང་ཐོབ་ཐུབ་པ་རེད། ད་དེ་ནས་བྱང་ཆུབ་ཀྱི་སེམས་ཁོ་རང་ཐེག་པ་ཆེན་པོའི་ལམ་ཡིན་པའི་ཆ་ནས་ཐེག་པ་ཆེན་པོའི་གི་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་གོ་འཕང་ཐོབ་ཡ་དེ་ཡིན་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོའི་ལམ་ཐམས་ཅད་ཀྱི་བསྒྲུབ་བྱ་དམིགས་ཡུལ་ཚང་མ་བྱང་ཆུབ་ཀྱི་སེམས་ཉག་གཅིག་གིས་འགྲུབ་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་དུས་ཀུན་རྫོབ་བྱང་ཆུབ་སེམས་གཅིག་པོ་དགོངས་པ་བཞེས་ཡ་ཡོད་མ་རེད། ད་ལྟ་སྤྱོད་འཇུག་ནས་གསུངས་པའི་བྱང་ཆུབ་ཀྱི་སེམས་དེ་ལ་ཀུན་རྫོབ་བྱང་ཆུབ་དོན་དམ་བྱང་ཆུབ་སེམས་གཉིས་ཡོད་རེད་བ། དེ་གཉིས་ཀ་ཐོག་ནས་དགོངས་པ་བཞེས་དགོས་པ། འགྲིག་སོང་བ། འོ་ད་དེ་ཡིན་ད། གནད་འགག་ཆེ་གཅིག་དེ་དེ་ཡིན། དེ་བར་དུ་འགྲིག་སོང་ཡ། ད་དེ་ནས་དེ་བས་ན་ད་དེ་ནས་མ་ག་རེ་ཟེར་དགོས་རེད། འབོད་སྐུལ། དེ་བས་ན་ད་ རེས་བདག་གིས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཐོབ་པའི་སྐབས། ཕན་ཡོན་ཤིན་ཏུ་ཆེ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་མ་བསྒོམས་ན་ཤིན་ཏུ་བླུན་ཞིང་ཕངས་པས། བདག་གིས་བྱང་ཆུབ་ཀྱི་སེམས་འདི་ཉིད་ཐུགས་དམ་མམ་ཉམས་ལེན་གྱི་མཐིལ་དུ་བྱས་ནས་ངེས་པར་བསྒོམ་པར་བྱ་དགོས་སོ་སྙམ་དུ་བསམ་མོ། ད་དཔེ་ཡག་པོ་བྱུང་སོང་ཨ། སྤྱོད་འཇུག་ལེའུ་དང་པོ་དེ་དཔེ་ག་ས། མདོ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་མདོ་ལས་གསུངས་ཚུལ། སྤྱོད་འཇུག་ནས་གསུངས་ཚུལ། བླ་མས་གསུངས་ཚུལ་ཆ་ཚང་ཅིག་ང་རང་ཚོ་ཐོས་བསམ་བྱས་པ་རེད་ད། ཧ་ལས་པ་ཅིག་བྱུང་འདུག་སྐལ་པ་བཟང་པོ་བྱུང་། ང་རང་ཡིན་ནའི་བློ་བདེ་པོ་བྱུང་། ད་དེ་འདྲའི་ཅིག་གི་བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་ཡོང་དུས་ད་སྤྲོ་བ་སྐྱེས་ཚར་བ། འོ་ད་ངས་དངོས་གནས་མི་ཚེ་འདི་ལ་བྱང་ཆུབ་སེམས་འདི་འདྲ་ཅིག་མ་བསྒོམས་ན་དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ད་ཅིག་དོ་སྣང་མེད་པ་གཡུག་བཞག་པ་བཟོ་འདྲ་བྱས་རེད་བ། ད་དེ་འགྲིག་མི་འདུག་ད་ངས་པའི་མི་ཚེ་འདི་ལ་བྱང་ཆུབ་སེམས་དེ་པའི་ཉམས་ལེན་གྱི་མཐིལ་དུ་སོང་གི་ཡིན་བསམ་པ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ནས་ད་བྱང་ཆུབ་ཀྱི་སེམས་དེ་པའི་ང་རང་ཚོ་མ་སོང་སྐུ་ལ་མ་སོང་ན་སྐུ་གཅིག་བཞེངས། སྐུ་དེ་ལ་གཟུངས་ཕུལ་དུས་ཙམ་པ་ཨ་ནི་སྲོག་ཤིང་མེད་ན་གཟུངས་སྒྲུབ་ཡག་པོ་ཆགས་ཀྱི་མི་འདུག་བ། རྩ་བ་དེ་སྲོག་ཤིང་དགོས་ཀྱི་ཡོད་རེད་བ། མི་ལ་མ་སོང་ན་མིའི་སྲོག་དེ་མེད་ན་མི་གོ་ཆོད་ཀྱི་མ་རེད་བ། མི་གོ་ཆོད་པ་ལ་མི་གི་ཡན་ལག་མང་པོ་ཡོད་རེད་དེ་གཙོ་བོ་སྲོག་དེ་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཐེག་པ་ཆེན་པོའི་ཆོས་ཀྱི་སྲོག་ལྟ་བུ་དེ་བྱང་ཆུབ་ཀྱི་སེམས་རེད། བྱས་ཙང་ད་སྲོག་དེ་ལ་དོ་སྣང་མ་སྤྲད་ན་བྱང་ཆུབ་ཀྱི་སེམས་ལ་ཡ་ཐོས་བསམ་སྒོམ་གསུམ་མ་བྱས་ན་སངས་རྒྱས་ཀྱི་ཆོས་ཀྱི་སྲོག་ཐེག་པ་ཆེན་པོའི་ཆོས་ཀྱི་སྲོག་དེ་ལ་དོ་སྣང་སྤྲད་ཡོད་མ་རེད། རང་ལ་འདི་ཚང་གི་ཡོད་མ་རེད། བྱས་ཙང་འདི་རིགས་ཡིན་པ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས་ནས་འོ་ད་དེ་རེད་ཉམས་ལེན་མཐིལ་དུ་བྱེད་བསམ་པ་གཅིག་ད་དེ་ནས་ཐ་མ་གཉིས་པ་ལེའུའི་མཚན་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་ཞེས་བྱ་བ་སྟེ་ལེའུ་དང་པོའོ།